ན་གཞོན་བོད་རྒྱའི་འབྲེལ་ལམ་Tibet House ནང་ལ་ཡ་དེ་འདྲའི་ཚོགས་ཡག་གི་གོ་སྐབས་རག་པ་རེད། ཨ་ནི་ད་རིང་དེ་ཡ་མི་ཚོགས་དགོས་ཡག་རྒྱུ་མཚན་གཙོ་བོ་དེ་ད་རྒྱ་རིགས་ཀྱི་སློབ་གྲྭ་དང་བོད་རིགས་ཀྱི་སློབ་གྲྭ་ན་གཞོན་ཁོ་རང་ཚོ་འདུས་ཡོང་བྱས། གཙོ་བོ་དེ་ཁོ་རང་ཚོའི་ཕ་རོལ་ལ་ཡ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་ཡག་དང་། ཨ་ནི་རྒྱ་ནག་གི་གནས་ཚུལ་དང་བོད་ཀྱི་གནས་ཚུལ་ཕར་ཚུར་ངོ་སྤྲོད་བྱེད་ཡག་དེ་གཙོ་བོ་ལ་སེམས་བྱས་ལས་འགུལ་དེ་འདྲ་ཞིག་སྤེལ་བ་རེད། ད་ལས་རིམ་དེ་འདྲ་ཞིག་སྤེལ་བ་རེད། དེའི་སྒང་ལ་ཡ་ད་བརྗོད་གཞི་འདྲ་བོ་དེ་འདི་བཞག་བཞག་ཡོད་རེད། རྒྱ་ནག་གི་ཆབ་སྲིད་དང་མ་འོངས་པའི་བོད་ཟེར་ཡག་དེ་གཙོ་བོ་འདུག་བྱས། དེའི་སྒང་ལ་ཡ་བགྲོ་གླེང་གནང་རོགས་གནང་ཞེས་ཞུས་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་གཉིས་པ་དེའི་ནང་ལ་ཡ་ད་ང་ཚོས་མཉམ་འདུས་ཀྱི་འགན་ཟེར་ཡག་དང་མཉམ་འདུས་ཀྱི་ལས་རིམ་ག་འདྲ་ཞིག་སྤེལ་དགོས་འདུག་ལབ་བྱས། མ་འོངས་པ་ཡང་གོམ་པ་ག་འདྲ་ཞིག་རྒྱབ་ཀྱི་ཡིན་པ་ཟེར་ཡག་དེ། ཨ་ནི་བརྗོད་གཞི་དེ་འདྲ་གཉིས་སྒང་ལ་ཡ་འདུག་བྱས་གཙོ་བོ་བཀའ་མོལ་གནང་རོགས་གནང་ཞེས། ད་གང་ལྟར་ཁོང་རང་ཚོའི་ནང་ལོགས་ལ་ཡ་ཕར་ཚུར་བཀའ་མོལ་གནང་བྱས། འདི་བྱེད་ཡག་དེ་ང་ཚོས་ཤུགས་ཆེ་ཞིག་བྱས་པའི་ཆེད། ཨ་ནི་ལས་རིམ་ནམ་རྒྱུན་དང་མ་འདྲ་འདྲ་བོ་ཞིག་བཟོས་བཞག་ཡོད་རེད། Come out to stand together with the Tibetan friends to fight for the future of China, for a better future. I'm very glad to see that for ཨ་ནི་ད་ཁོ་རང་ཚོ་ལ་མང་ཆེ་བོད་པའི་གི་སློབ་ཕྲུག་མཉམ་དུ་གཞོན་སྐྱེས་མཉམ་དུ་སྐད་ཆ་བཤད་ཡ་གོ་སྐབས་དེ་ཐེངས་དང་པོ་རེད་ཤག་ཨ་ནི་དེ་ད་སྐད་ཆ་བཤད་དུས་སྐབས་སུ་ད་ང་རང་ཚོ་ཚང་མ་perspective gain བྱེད་ཡ་དེ་གསར་བ་ཞེ་པོ་ཅིག་རག་གི་འདུག